ཞོགས་པ་བདེ་ལེགས། འོ་ལགས་སོ། འོ་ལགས་སོ། ད་ང་ཚོ་ཁ་སང་སྟོང་ཉིད་བཅུ་དྲུག་དེ་འགྲོ་བསྡད་པའི་སྐབས་ལ་སྟོང་ཉིད་དེ་འགྲོ་ཚར་བ། མཐའ་ལས་འདས་པ་སྟོང་པ་ཉིད་ཟེར་ཞིག་འགྲོ། དེ་ནས་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་འགྲོ། དེ་ནས་དོར་བ་མེད་པ་སྟོང་པ་ཉིད་ཟེར་འགྲོ་ནས་ད་དེ་རིང་རང་བཞིན་སྟོང་པ་ཉིད་ཟེར་གང་སླེབས་བསྡད་ཡོད་རེད། རང་བཞིན་སྟོང་པ་ཉིད། ཁ་སང་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་ཞིག་འགྲོ་རེད་བ། ད་ཐོག་མ་དང་ཐ་མ་མེད་པ་ཟེར་དེ་འཁོར་བ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། དེ་མེད་པ་ནང་བཞིན་བྱས་ནས་འཁོར་བ་ཁོ་རང་ལ་ཡང་རང་བཞིན་གྱིས་གྲུབ་པའི་ཐོག་མ་མེད་པ། རང་བཞིན་གྱིས་གྲུབ་པའི་ཐ་མ་མེད་པ། དེ་ཡིན་དུས་ད་ཐོག་མ་ཟེར་དུས་དང་པོ། ཐ་མ་ཟེར་དུས་ད་དབུས་བར་ཐ་མའི་ཐ་མ་ཟེར་སྦྱོར་བ། འོ་ད་དེ་འདྲའི་སྟོང་གཞི་ཆོས་ཅན་ཐོག་མ་དང་ཐ་མ་བཞག་ནས་དེ་རང་བཞིན་གྱིས་མེད་པ་དེ་ཐོག་མ་དང་ཐ་མ་གཉིས་ཀྱི་གནས་ལུགས་ཡིན་ཙང་ཐོག་མ་དང་ཐ་མ་མེད་པ་སྟོང་པ། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་དེ་ལབ་ཀྱི་ཡོད་ས་རེད། སྟོང་གཞི་ཆོས་ཅན་ཁོ་རང་ཐོག་མ་དང་པོ་དེ་བྱས། ཐ་མ་ཟེར་དུས་ཐ་མའི་ཐ་མ་ཟེར་དུས་ག་ལ་ང་ཚོས་ཐོག་མཐའ་བར་གསུམ་ཟེར་གྱི་བར་ཐ་མ་ཐ་མ། འོ་ད་དེ་འདྲ་སྦྱོར་བ། འོ་ད་ཐོག་མ་དང་པོ་བྱས། བར་པ་བྱས། ཐ་མ་ཐ་མའི་ཐ་མ་ཟེར་སོ་རེད། འོ་ད་དེ་ཚོ་སྟོང་གཞི་ཆོས་ཅན་རང་བཞག་ནས་དེ་རང་བཞིན་གྱིས་གྲུབ་པའི་གི་སྟོང་པ་དེ་ཐོག་མ་དེ་དང་ཐ་མ་དེ་གཉིས་ཀྱི་གནས་ལུགས་ཡིན་ཙང་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་དེ་འགྲོ་རེད། དེ་ནས་དེ་གཞུག་ལ་དོར་བ་མེད་པ་སྟོང་པ་ཉིད་ཟེར་མ་རེད། དོར་བ་མེད་པ་སྟོང་པ་ཉིད་ཟེར་གི་དོར་བ་ཟེར་དེ་ད་ག་འདྲ་བྱ་བ་རེད་ཟེར་ན། ད་རྩ་བ་ཁོ་རང་ནང་ལ་བྱས་པས་ན་དོར་བ་ཟེར་དེ་འཐོར་བ་དང་། དེ་ནས་ཅིག་འཐོར་བ་དང་བོར་བ་དང་གཏོང་བ་དང་དེ་ཚོ་མིང་གི་རྣམ་གྲངས་བཤད། དེ་ཡིན་དུས་ག་ལ་དོར་བ་ཁོ་རང་ཟེར་སྟོང་གཞི་ཆོས་ཅན་བཞག་དེ་རང་ངོས་ནས་གྲུབ་པའི་སྟོང་པ་དེ་དོར་བ་དེ་ཉིད་ཀྱི་གནས་ལུགས་ཡིན་ཙང་དོར་བ་མེད་པ་སྟོང་པ་ཉིད། འོ་ད་དེ་འདྲས་ཅིག་བྱས། ད་དེ་རིང་གི་རྩ་བ་དེ་ད་རང་བཞིན་སྟོང་པ་ཉིད་ཟེར་གྱི་རེད། རང་བཞིན་སྟོང་པ་ཉིད། ད་རང་བཞིན་སྟོང་པ་ཉིད་ཟེར་དུས་ག་ལ། ཁ་སང་ང་ཚོ་ཡ་གི་སྟོང་ཉིད་དང་པོ་དེ་གཉིས་བཤད་རོ། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་གཉིས་བཤད་རོ། དེ་ལ་ཕར་ཅིག་རྒྱས་པ་བཤད་ན་བཞི་བཤད། དེ་ནས་ཕར་ཕྱིན་ནས་སྤྲོས་བཤད་བྱེད་དུས་སྟོང་ཉིད་16་བཤད་ཀྱི་ཡོད་རེད་བ། ད་སྟོང་ཉིད་བཞི་སྐོར་བྱེད་རོ། སྟོང་ཉིད་བཞི་སྐོར་ནང་ལོགས་ལ་ཡང་རང་བཞིན་ནི་རང་བཞིན་གྱིས་སྟོང་ཟེར་བྱ་བ། འོ་ད་འདི་གསུང་གི་ཡོད་རེད། རང་བཞིན་ནི་རང་བཞིན་གྱིས་སྟོང་ཟེར། ཁ་སང་ཡ་གི་སྟོང་ཉིད་བཞི་སྐོར་ནང་ལ་དངོས་པོ་ནི་དངོས་པོ་སྟོང་ཟེར་དུས་དངོས་པོ་དེ་རང་ངོས་ནས་གྲུབ་པའི་དངོས་པོ་སྟོང་། དངོས་པོ་མེད་པ་དེ་དངོས་པོ་མེད་པ་དེ་རང་ངོས་ནས་གྲུབ་པའི་དངོས་པོ་མེད་པས་སྟོང་། ད་རང་བཞིན་ནི་རང་བཞིན་གྱིས་སྟོང་ཟེར་དུས་གཞི་དེ་དང་དེ་ཡི་རང་བཞིན་དེ་རང་བཞིན་གྱིས་གྲུབ་པས་སྟོང་། དེ་ནས་གཞན་གྱི་དངོས་པོ་ནི་གཞན་གྱི་དངོས་པོ་སྟོང་ལབ་དུས་གང་ཟག་གཞན་གྱི་ད་ཅིག་གི་དབང་ཆ་ཟེར་ནས་མི་འདུག་གཞན་གྱི་བདག་ཏུ་བཟུང་བའི་དངོས་པོ་དེ་ཚོ་དེ་རང་ངོས་ནས་གྲུབ་པའི་གཞན་གྱི་དངོས་པོ་སྟོང་། གཞན་གྱི་དངོས་པོ་མ་ཡིན་པའི་ཕྱིར། འོ་ད་དེ་འདྲའི་གྲུབ་འདུག་ད་དེ་རིང་དེ་རེད། རང་བཞིན་ནི་རང་བཞིན་གྱིས་སྟོང་ཟེར་ཡ་གི་རང་བཞིན་སྟོང་པ་ཉིད་དེ་རྩ་བ་དེ་དེ་རེད་ཤག་རང་བཞིན་སྟོང་པ་ཉིད་གསུངས་པའི་རྩ་བ་དེ་དེ། འདུས་བྱས་ལ་སོགས་ངོ་བོ་ཉིད། གང་ཕྱིར་སློབ་མ་རང་སངས་རྒྱས། རྒྱལ་སྲས་དེ་བཞིན་གཤེགས་རྣམས་ཀྱིས། མ་བཙལ་དེ་ཕྱིར་འདུས་བྱས་ལ། སོགས་པ་རྣམས་ཀྱི་ངོ་བོ་ཉིད། རང་བཞིན་ཉིད་དུ་བསྙད་པ་སྟེ། དེ་ཉིད་ཀྱིས་ནི་སྟོང་ཉིད་གང་། རང་བཞིན་གྱིས་ནི་སྟོང་པ་ཉིད་ཟེར་གྱི། ད་དེ་གི་རང་བཞིན་སྟོང་པ་ཉིད། རང་བཞིན་སྟོང་པ་ཉིད་གསུངས་ཡོད་དུས་ད་འདུས་བྱས་ལ་སོགས་པ་ཟེར་དུས་ད་འདུས་བྱས་དང་འདུས་མ་བྱས་ཆོས་ཡོད་རེད་བ། སོགས་ཁོངས་ནང་ལོགས་ལ་འདུས་བྱས་འདུས་མ་བྱས་སོགས་པའི་གི་སོགས་ཁོངས་དེ་ཚོ་ནང་ལ་ད་འདུས་མ་བྱས་ཆོས་ལ་སོགས་པ་བཞག་པ་རེད། ད་དེ་ཚོ་རང་ངོས་ནས་གྲུབ་པའི་སྟོང་པ་ཅིག་ཡོད་རེད་བ། རང་ངོས་ནས་གྲུབ་པའི་སྟོང་པ། འདུས་བྱས་ལ་སོགས་པ་འདུས་བྱས་དང་འདུས་མ་བྱས་ཀྱི་སྟེང་གི་ད་རང་བཞིན་སྟོང་ཉིད་ཅིག་ཡོད་རེད་བ། འདུས་བྱས་དེ་དང་དེའི་རང་བཞིན། འདུས་མ་བྱས་དེའི་རང་བཞིན་ཞོག་ལབ་ན། ད་དེ་བཞག་པ་རེད་བ། འདུས་བྱས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་དང་འདུས་མ་བྱས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ། འདུས་བྱས་ཀྱི་རང་བཞིན་རེད། འདུས་མ་བྱས་ཀྱི་རང་བཞིན་རེད། ད་འདུས་བྱས་ཀྱི་རང་བཞིན་དང་འདུས་མ་བྱས་ཀྱི་རང་བཞིན་དེ། ཨ་ནི་གསར་དུ་ཅིག་ཉན་རང་སློབ་པ། ཉན་ཐོས་དགྲ་བཅོམ་པ། ཉན་ཐོས་སློབ་པ་འཕགས་པ། རང་རྒྱལ་དགྲ་བཅོམ་པ། རང་རྒྱལ་སློབ་པ་འཕགས་པ། དེ་ནས་བྱང་ཆུབ་སེམས་དཔའ། ས་ལ་གནས་པའི་བྱང་ཆུབ་སེམས་དཔའ། དེ་ནས་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཨ་ནི་རང་བཞིན་དེ་གསར་དུ་མཛད་བཞག་པ་ཅིག་རེད་པས་ཟེར་ན་མཛད་བཞག་པ་མ་རེད། རེད་བ། རང་བཞིན་དེ་ཁོ་རང་གཞི་དངོས་པོ་ཡོད་ཙམ་ཉིད་ནས་རང་བཞིན་དུ་ཡོད་རེད་བ། རེད་བ་ཡ། དེ་ཡིན་དུས་ག་ལ་ང་ཚོ་དེ་ཡོང་བ་ག་རེ་ཟེར་བ་རེད་དེ། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་གཅིག་གི་ད་ཆོས་འཁོར་བདེན་བཞིའི་ཆོས་འཁོར་མ་གསུངས་པའི་སྔོན་ལ་ཡ། ད་གཅིག་གི་ཆོས་ཀྱི་ད་ག་རེ་ཟེར་ཚིགས་སུ་བཅད་པ་གསུངས་བཞག་པ་འདི་ལ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཆོས་གཅིག་བདག་གིས་རྙེད་གསུང་ཡ་བརྗོད་པ། འོ་ད་འདི་ནས་གསུངས་འདུག་ཟབ་ཞི་སྤྲོས་བྲལ་འོད་གསལ། སྤྲོས་པ་དང་བྲལ་བ། འོད་གསལ་བ། འོད་གསལ་བ་ལབ་དུས་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་གསུང་ཡ་ཅིག་ཡོད་རེད་བ། འོད་གསལ་བ་ལབ་དུས་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ། དེ་ཡིན་དུས་སློབ་དཔོན་ཆོས་གྲགས་ཀྱིས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར། སེམས་ཁོ་རང་རང་བཞིན་དེ་ བདེན་པར་གྲུབ་པས་སྟོང་བ་དེ་རེད། དེ་གདོད་མ་ཉིད་ནས་ཡོད་རེད། སེམས་ཡོད་ཙམ་ཉིད་ནས་སྟོང་ཉིད་དེ་ཡོད་པ་ཡིན་དུས་དེ་རང་བཞིན་བཞག་གི་ཡོད་རེད། བྱས་ཙང་ད་རང་བཞིན་འདྲ་པོ་དེ་འདུས་བྱས་ལ་སོགས་པ་འདུས་མ་བྱས་ལ་སོགས་པ་དེ་འདྲས་ཀྱི་བདེན་པར་གྲུབ་པས་སྟོང་བ་དེ་ཉན་རང་སློབ་པ་འཕགས་པ་དང་རང་རྒྱལ་སློབ་པ་འཕགས་པ་དང་། དེ་ནས་རང་རྒྱལ་སློབ་པ་དགྲ་བཅོམ་ད་རང་རྒྱལ་དགྲ་བཅོམ་པ་རང་རྒྱལ་ཉན་ཐོས་དགྲ་བཅོམ་པ་བྱང་ཆུབ་སེམས་དཔའ་འཕགས་པ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བདེ་བར་གཤེགས་པ་རྣམས་ཀྱིས་དེ་ཡང་གསར་དུ་བཟོས་བཞག་པ་ཅིག་རེད་ཟེར་ན་མ་རེད། དེ་ག་དུས་ཡོད་རེད་ཟེར་ན་གདོད་མ་ཉིད་ནས་ཡོད་རེད་ཟེར་བ། འདུས་བྱས་ཀྱི་རང་བཞིན་འདུས་མ་བྱས་ཀྱི་རང་བཞིན་དེ་གདོད་མ་ཉིད་ནས་ཡོད་རེད། གདོད་མ་ཉིད་ནས་གྲུབ་བསྡད་པ་རེད། ཆོས་གྲུབ་ཙམ་ཉིད་ནས་རང་བཞིན་གྱིས་གྲུབ་བསྡད་པ་ཅིག་ང་ཚོ་འདུས་བྱས་འདུས་མ་བྱས་ཀྱི་རང་བཞིན་དེ་འདུས་བྱས་གྲུབ་ཙམ་ཉིད་ནས་འདུས་མ་བྱས་གྲུབ་ཙམ་ཉིད་ནས་དེ་ཡི་རང་བཞིན་དེ་གྲུབ་བསྡད་པ་ཅིག་རེད་མ་གཏོགས་གསར་དུ་བཟོས་བཞག་པ་ཅིག་མ་རེད་གསུང་ཡ་ཅིག་རེད། དེ་འདྲ་ཡིན་ཙང་གསར་དུ་བཟོས་བཞག་པ་མེད་པ་ཡིན་དུས་ད་ཁོ་རང་ཁོ་རང་གི་རང་བཞིན་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གནས་སྟངས་འདྲ་བོ་ཞིག་ཡོད་རེད་བ། གནས་སྟངས་དེའི་རང་བཞིན་རེད་ལབ་དུས་དེའི་གནས་སྟངས་འདྲ་བོ་ཅིག་ཨ་ནི་འདུས་བྱས་གང་འདྲ་སེ་གནས་ཀྱི་ཡོད་རེད། འདུས་མ་བྱས་གང་འདྲ་སེ་གནས་ཀྱི་ཡོད་ལབ་ན་འདུས་བྱས་ལྟོས་ནས་གྲུབ་ཙམ་ཅིག་གི་ངོ་བོ་གནས་པ་མ་གཏོགས་ལྟོས་མེད་ལྷུན་གྱི་ངོས་ནས་གྲུབ་པའི་ངོ་བོ་གནས་ཀྱི་མ་རེད། ལྟོས་མེད་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པའི་གི་ངོ་བོ་ལ་གནས་ཀྱི་རེད་ལབ་དུས་ཁོ་རང་རང་བཞིན་རེད། དེ་ཡིན་དུས་ག་ལ་ད་དེ་འདྲ་བའི་འདུས་བྱས་ཀྱི་སྟེང་གི་སྟོང་ཉིད་དང་འདུས་མ་བྱས་ཀྱི་སྟོང་ཉིད་དེ་འདུས་བྱས་ཀྱི་རང་བཞིན་དང་འདུས་མ་བྱས་ཀྱི་རང་བཞིན་དེ་གསུངས་ཡོད་རེད། རེད་བ། དེ་ཡང་གསར་དུ་བཟོས་བཞག་པ་ཅིག་མ་རེད། ཁོ་རང་གདོད་མ་ཉིད་ནས་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་འདུས་བྱས་ཀྱི་རང་བཞིན་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་དང་འདུས་མ་བྱས་རང་བཞིན་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་རང་བཞིན་གྱི་སྟེང་གི་སྟོང་ཉིད་ཟེར། ད་རང་བཞིན་སྟོང་པ་ཉིད་ཟེར་དེ་རེད། རང་བཞིན་སྟོང་པ་ཉིད་ཟེར་དུས་འདུས་བྱས་རང་བཞིན་ཞོག་ལབ་ན་སྟོང་ཉིད་ཁོ་རང་རེད། འདུས་མ་བྱས་རང་བཞིན་ཞོག་ལབ་ན་སྟོང་ཉིད་ཁོ་རང་རེད། དེ་ཡིན་དུས་འདུས་བྱས་ཀྱི་རང་བཞིན་རང་བཞིན་གྱིས་གྲུབ་ཡོད་མ་རེད། འདུས་མ་བྱས་ཀྱི་རང་བཞིན་རང་བཞིན་གྱིས་གྲུབ་ཡོད་མ་རེད། བྱས་ཙང་འདུས་མ་བྱས་ཀྱི་རང་བཞིན་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་འདུས་བྱས་ཀྱི་སྟེང་གི་སྟོང་ཉིད་དེ་སྟོང་ཉིད་དང་། འདུས་མ་བྱས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་འདུས་མ་བྱས་ཀྱི་སྟེང་གི་སྟོང་ཉིད་ཡིན་ཙང་ཁོ་སྟོང་ཉིད་གཉིས་པོ་དེ་དེའི་རང་བཞིན་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་རང་བཞིན་ཁོ་རང་ནི་ག་རེ་རེད་ལབ་ན། རང་བཞིན་ཁོ་རང་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་རང་བཞིན་སྟོང་པ་ཉིད། ཁ་སང་ཡ་གི་མགོ་ལ་འགྲོ་ཡ་ལ་སྟོང་པ་ཉིད་སྟོང་པ་ཉིད་ཟེར་ལབ་རེད་བ། ད་འདུས་མ་བྱས་རང་བཞིན་གྱིས་གྲུབ་པའི་སྟོང་ཉིད་དེ་རང་བཞིན་གྱིས་གྲུབ་མེད་པ་དེ་སྟོང་པ་ཉིད་སྟོང་པ་ཉིད་བཞག་སོང་། ད་འདུས་མ་བྱས་ཀྱི་རང་བཞིན་འདུས་མ་བྱས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་འདུས་མ་བྱས་ཀྱི་སྟེང་གི་རང་བཞིན་ཡིན་ཙང་རང་བཞིན་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་རང་བཞིན་གྱི་སྟེང་གི་གནས་ལུགས་དེ་རང་བཞིན་གྱི་སྟེང་གི་སྟོང་པ་ཉིད། འོ་ད་དེ་འདྲས་དེ་དེ་རེད། ག་རེ་ཟེར་བ་རེད། སྟོང་པ་ཉིད་སྟོང་ཉིད་16་ནང་ལོགས་ལ་ཡང་ད་རང་བཞིན་སྟོང་པ་ཉིད་ཟེར་དེ་རེད། རང་བཞིན་སྟོང་པ་ཉིད་ཟེར་གྱི་རྩ་བ་དེ་དང་འགྲེལ་བཤད་ཕྲན་བུ་དེ་རེད། དེ་ནས་དེ་གཞུག་ལ་ཡང་དེ་ནས་སྟོང་པ་ཉིད་གཅིག་ལ་ག་རེ་ཟེར་ན་ཆོས་ཐམས་ཅད་སྟོང་པ་ཉིད། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རྩ་བ་དེ་ད་དེ་རེད་དོ། ཁམས་དེ་རེད་བ། ཁམས་18་དང་རེད་བ། ཁམས་18་དང་རིགས་དྲུག་དང་དེ་ལས་བྱུང་བའི་ཚོགས་དྲུག་དང་དེ་ལས་བྱུང་བའི་ཚོར་བ་དྲུག་གཟུགས་ཅན་གཟུགས་ཅན་ག་ས་གཟུགས་ཅན་གཟུགས་ཅན་མིན་དེ་བཞིན་འདུས་བྱས་འདུས་མ་བྱས་འདུས་བྱས་འདུས་མ་བྱས་ཆོས་རྣམས་ཆོས་དེ་དག་ནི་ཐམས་ཅད་ཀྱི་དེ་དག་གི་སྟོང་ཉིད་གང་ཟེར། ད་ཐམས་ཅད་སྟོང་པ་ཉིད་ཟེར་གྱི་རེད་བ། ཐམས་ཅད་ལབ་དུས་ད་འདུས་བྱས་འདུས་མ་བྱས་ཆོས་ཐམས་ཅད་རེད་བ། འདུས་བྱས་མ་ཡིན་འདུས་བྱས་ཟེར་ལོགས་སུ་མ་ཡིན་པ། འདུས་མ་བྱས་ལོགས་སུ་མ་ཡིན་པ་ཐམས་ཅད་ལབ་དུས་ད་ཁམས་18་ཟེར་གོ་རེད། ཁམས་18་ཟེར། ཁམས་18་དེ་འདུས་བྱས་ཀྱི་ཆོས་དེ་རེད་བ། དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོ་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་དེ་བྱས་རེད་བ། ད་དེ་ཁམས་དྲུག་དེ་ཡང་ཁམས་18་དེ་ཡང་རང་བཞིན་གྱིས་ཡིན་པ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། རེད་བ། དེ་ནས་རིགས་ཚོགས་རིག་པ་དྲུག་དང་ཚོར་བ་དྲུག་ཟེར་གྱི་འདུག་རིག་པ་དྲུག་དང་ཚོར་བ་དྲུག་ཟེར་དུས་ག་ལ་ང་ཚོ་དེ་ཡིན་དགོས་རེད་བ། རིག་པ་དྲུག་ལབ་དུས་ག་ལ་དབང་པོ་དྲུག་ཡོད་རེད་བ། དབང་པོ་དྲུག་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་དབང་པོ་དྲུག་ཡོད་རེད་བ། ད་དབང་པོ་དྲུག་ལ་འཕྲད་ཡག་གི་ཡུལ་ཅིག་ཡོད་རེད་བ། དེ་ལ་དམིགས་རྐྱེན་ཟེར་རེད་བ། དམིགས་རྐྱེན་དང་དབང་པོ་འཕྲད་ནས་དེ་ནི་རྣམ་ཤེས་སྐྱེ་གི་ཡོད་རེད་བ། ད་འབྲས་བུ་རྣམ་ཤེས་སྐྱེ་གི་ཡོད་རེད་བ། ད་འབྲས་བུ་རྣམ་ཤེས་དེ་དང་མཚུངས་ལྡན་དུ་བྱུང་བའི་གི་ད་དེ་ཡོང་གི་རེད་བ། ད་རིག་པ་ཡོང་གི་རེད་བ། རིག་པ་རིག་པ་ལབ་དུས་ག་ལ་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་ལ་ལོངས་སྤྱོད་མཁན་དེ་ལ་རིག་པ་ཟེར་གི་ཡོད་རེད་བ། རིག་པ། ང་ཚོ་སེམས་བྱུང་51་ནང་ལོགས་ལ་ཡང་ཀུན་འགྲོ་ལྔ་བཤད་ཀྱི་ཡོད་རེད། ཀུན་འགྲོ་ལྔ། ཀུན་འགྲོ་ལྔ་དེ་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ཟེར་ལ་རེད། ད་རིག་པ་མེད་པ་ཡིན་ན་ཚོར་བ་སྐྱེ་ཡ་ཡོད་མ་རེད་བ། དེ་ཡིན་དུས་ག་ལ་རིག་པ་ཟེར་དུས་ག་ལ་ཡུལ་དབང་རྣམ་ཤེས་གསུམ་འདུས། ཡུལ་དམིགས་རྐྱེན་དེ་བྱས། བདག་རྐྱེན་དབང་པོ་དེ་བྱས། དེ་མ་ཐག་ད་དེ་བདག་རྐྱེན་དབང་པོ་དེ་བྱས། དེ་ཡི་འབྲས་བུ་རྣམ་ཤེས་དེ་འདུས་པ་ལ་བརྟེན་ནས་དེ་ནས། འདུས་ཡོང་དུས་ད་ཅིག་གི་མིག་མཐོང་བའི་ག་ཚོད་མིག་ཤེས་ཡིན་ན་མིག་ཤེས་ཀྱིས་གཟུགས་མཐོང་བའི་རྣམ་ཤེས་གཅིག་ཡོད་རེད་བ། ད་དེ་དང་མཚུངས་ལྡན་དུས། དེ་དང་མཚུངས་ལྡན་གྱི་དེ་ནས་ཡུལ་ལ་ལོངས་སྤྱོད་པའི་གི་དེ་ནས་རིག་པ་ཞིག་སླེབས་ཀྱི་ཡོད་རེད། རིག་པ་སླེབས་ཀྱི་ཡོད་རེད། རིག་པ་དེ་ལ་བརྟེན་ནས་ཚོར་བ་སླེབས་ཀྱི་ཡོད། ད་རིག་པ་དྲུག་ཟེར་དེ་མིག་གི་དབང་པོ་འདུས་ཏེ། མིག་གི་དབང་པོ་འདུས་པ་ལས་བྱུང་བའི་ད་མིག་གི་འདུས་ཏེ་རེག་པ་ལས་བྱུང་བའི་གི། ད་མིག་གི་འདུས་ཏེ་རེག་པ། རྣ་བའི་འདུས་ཏེ་རེག་པ། སྣའི་འདུས་ཏེ་རེག་པ། ལྕེའི་དབང་པོ་འདུས་ཏེ་རེག་པ། ལུས་ཀྱི་དབང་པོ་འདུས་ཏེ་རེག་པ། ཡིད་ཀྱི་དབང་པོ་འདུས་ཏེ་རེག་པ་བྱས་ནས་རེག་པ་དྲུག་རེག་པ་དྲུག་ལ་བརྟེན་ནས་ཚོར་བ་དྲུག་མིག་ཤེས་ཀྱི་འཁོར་གྱི་ཚོར་བ། དབང་ཤེས་རྣ་བའི་འཁོར་གྱི་ཚོར་བ། ད་དེ་ཡིན་དགོས། རྣ་བའི་ཤེས་པ། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པའི་གི་ད་རྣམ་ཤེས་དེའི་འཁོར་དུ་བྱུང་བའི་གི་ཚོར་བ། རེད་བ། དེ་ཡིན་དུས་ག་ལ་དུས་ཚོད་གང་ག་ལོ་ཚོར་བ་དང་ད། རེག་པ་དྲུག་དང་ཚོར་བ་དྲུག་དང་། གཟུགས་ཅན་དང་གཟུགས་ཅན་མ་ཡིན་པ། གཟུགས་ཅན་ལབ་དུས་ག་ལ་ད་ང་རང་ཚོ་དབྱིབས་དང་ཁ་དོག་ཡོད་དེ་ཉིད་རེད་བ། ད་དབྱིབས་དང་ཁ་དོག་ཡོད་དེ་ཉིད་རེག་བྱ་ཡོད་དེ་ཉིད་དུས་ཚོད་གང་ག་ལོ་གཟུགས་ཅན་ཟེར་གྱི་རེད་བ། མིག་ཤེས་ཀྱི་རྣ་བའི་ཤེས་པ། རྣ་བའི་ཤེས་པ་གོ་ཡ་ཡོད་དེ་ཉིད་ག་ས་ད་མིག་གིས་མཐོང་ཡ་གི་མིག་གིས་མཐོང་ཡ་ཡོད་དེ་ཉིད་དུས་ཚོད་གང་ག་ལོ་ད་གཟུགས་ཅན་ཆགས་བསྡད་ཡོད་རེད་བ། ང་ཚོ་ཡིན་ན་མདུན་གྱི་ཤེས་ཅོག་ཙེ་ད་རྐུབ་བཀྱག་འོ་ད་དུས་ཚོད་གཟུགས་ཅན་ཆགས་བསྡད་ཡོད་རེད་བ། འོ་ད་གཟུགས་ཅན་དང་། གཟུགས་ཅན་མ་ཡིན་པ་ཟེར་དུས་གཟུགས་ཅན་མ་ཡིན་པ་ཟེར་དུས་ད་ཤེས་པའི་རིགས་དང་དུས་ཚོད་གང་ག་བཞག་པ་རེད་བ། གཟུགས་ཅན་གྱི་རིགས་དེ་གཟུགས་སྒྲ་དྲི་རོ་རེག་བྱ་དུས་ཚོད་བཞག་ཆོག་རེད་བ། འོ་ད་དེ་བྱས་གཟུགས་ཅན་མ་ཡིན་པ་ཟེར་ན་དེ་ལས་ལྡོག་སྟེ་ཤེས་པ་དང་ད་ཅིག་གི་སེམས་སེམས་བྱུང་སྐོར་དུས་ཚོད་གཟུགས་ཅན་མ་ཡིན་པ་བྱས། དེ་དང་དེ་ནས་འདུས་བྱས་འདུས་མ་བྱས། འདུས་བྱས་ཀྱི་ཆོས་འདུས་མ་བྱས་ཀྱི་ཆོས་ཐམས་ཅད་དེ་དག་ཐམས་ཅད་དེ་ནི་རང་བཞིན་གྱིས་དབེན་པ་རེད། རང་བཞིན་གྱིས་གྲུབ་ཡོད་མ་རེད། ད་ད་ལྟ་ཚིག་རྩ་བ་དེ་ནང་ལོགས་ཡ་ངོས་བཟུང་ཡ་དེ་ཁམས་18་ངོས་བཟུང་སོང་། རེག་པ་དྲུག་ངོས་བཟུང་སོང་། ཚོར་བ་དྲུག་ངོས་བཟུང་སོང་། གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་ཁྱད་པར་བཤད་སོང་། གཟུགས་ཡོད་པ་དང་མེད་པ་རེད་བ། གཟུགས་ཡོད་པ་དང་མེད་པ་ད་ཅིག་རེད་བ། གཟུགས་ཡོད་པ་དང་མེད་པའི་གི་ཁྱད་པར་ཅིག་བཤད་སོང་། དེ་ནས་འདུས་བྱས་འདུས་མ་བྱས་ཅིག་བཤད་སོང་། ད་དེ་དག་ཐམས་ཅད་ནི་རང་ངོས་ནས་གྲུབ་པ་རེད་པས་ཟེར་ན་མ་རེད། ད་རང་ངོས་ནས་མ་གྲུབ་པ་ཡིན་ཙང་དེ་དག་གི་སྟེང་གི་རང་ངོས་ནས་གྲུབ་པའི་སྟོང་པ་དེ་དེ་དག་གི་སྟེང་གི་སྟོང་ཉིད་ཡིན་ཙང་དེ་དག་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་ཡིན་ཙང་ཐམས་ཅད་སྟོང་པ་ཉིད། ཆོས་ཐམས་ཅད་སྟོང་པ་ཉིད་དེ་རེད། རེད་བ། སྟོང་པ་ཉིད་ཀྱི་ཐ་སྙད་དེ་དེ་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་ཟེར། ཆོས་ཐམས་ཅད་ཟེར་ད་ལྟ་རྩ་བའི་ནང་ལ་གསུངས་བཞག་ཡོད་རྒྱུ་རེད་བ། འདུས་བྱས་འདུས་མ་བྱས། གཟུགས་ཅན་གཟུགས་ཅན་མ་ཡིན་པ། ཁམས་18། རེག་པ་དྲུག་ཚོར་བ་དྲུག་དེ་དག་ཐམས་ཅད་རང་ངོས་ནས་གྲུབ་པའི་སྟོང་པ་ཡིན་པ་ཡིན་ཙང་དེ་དག་སྟོང་གཞི་བྱས་ནས་དེའི་སྟེང་གི་གནས་ལུགས་དེ་ལ་ཆོས་ཐམས་ཅད་སྟོང་པ་ཉིད་ཟེར་མིང་བཏགས་རེད། ཆོས་ཐམས་ཅད་མིང་བཏགས་རེད། ད་དེ་ཆོས་ཐམས་ཅད་མིང་བཏགས་ཀྱི་ད་ཆོས་ཐམས་ཅད་ཟེར་ཡ་དེ་སྟོང་གཞི་དེ་ཚོ་ངོས་ཟིན་ནས་དེའི་སྟེང་གི་གནས་ལུགས་དེ་ལ་ཆོས་ཐམས་ཅད་སྟོང་པ་ཉིད་ཟེར་མིང་བཏགས་རེད། ད་དེའི་གཞུག་གུ་ལ་སྟོང་པ་ཉིད་ཅིག་ག་རེ་རེད་ཟེར་ན། ཆོས་ཐམས་ཅད་རང་གི་མཚན་ཉིད་སྟོང་པ་ཉིད། ད་རང་གི་མཚན་ཉིད་སྟོང་པ་ཉིད་མར་སྤྲོས་བཤད་ལེན་དུས་ག་ལ། དཔེར་ན་གཟུགས་དང་གཟུགས་ཅན་ཟེར་དེའི་སྔོན་ལ་རྩ་བ་ནང་འདུག་ག་ད་གཟུགས་ཀྱི་མཚན་ཉིད་ག་རེ། ཚོར་བའི་མཚན་ཉིད་ག་རེ། འདུ་ཤེས་མཚན་ཉིད་ག་རེ། ད་དེ་ཚོ་མར་སོ་སོ་བཤད་ཡོང་དུས་ད། སྟོང་པ་ཉིད་དེ་ག་རེ་ཟེར། ད་འདི་སྟོང་པ་ཉིད་དེ། རང་གི་མཚན་ཉིད་སྟོང་པ་ཉིད། ད་རང་གི་མཚན་ཉིད་སྟོང་པ་ཉིད་སྟོན་པའི་གི་རྩ་བ་དེ་དེ་རེད་དོ། རྩ་བ་དེ། གཟུགས་རུང་ལ་སོགས་དངོས་མེད་གང་། རེད་བ། གཟུགས་རུང་ལ་སོགས་དངོས་མེད་གང་། དེ་ནི་རང་མཚན་སྟོང་པ་ཉིད་ཟེར། ད་གཟུགས་རུང་ལ་སོགས་དངོས་མེད་གང་ཟེར་ནས་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་རེད། རེད་བ། ད་གཟུགས་ཀྱི་མཚན་ཉིད་དང་ཚོར་བའི་མཚན་ཉིད་དང་ང་ཚོ་འདི་ཡིན་དགོས་རེད་བ། ཕུང་པོ་ལྔ་ལ་སྦྱར་བས་ན་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཞེས་ནས་ཕུང་པོ་ལྔ་ཡོད་རེད་བ། དེ་ཡིན་དུས་གཟུགས་རང་ད་ལྟ་དེ་ཡ་ཁམས་18་ནང་ལོགས་ལ་ཡ་དམིགས་པ་ཡུལ་གྱི་ཁམས་དྲུག་བཞག་ཡོང་དུས་གཟུགས་སྒྲ་དྲི་རོ་རེག་བྱ་ཡོད་རེད་བ། རེག་བྱ། རེག་བྱ། འོ། འདི་ཚོ་གི་མཚན་ཉིད་ག་རེ་རེད་ལབ་པས་ན། གཟུགས་ཀྱི་མཚན་ཉིད་ན་གཟུགས་སུ་རུང་བ། དེ་ནས་སྒྲ་ཡི་མཚན་ཉིད་ལ་རྣ་ཤེས་ཀྱི་མཉན་བྱ། རོ་ཡི་མཚན་ཉིད་ལ་ལྕེ་ཤེས་ཀྱི་མྱོང་བྱ། དྲི་ཡི་མཚན་ཉིད་ལ་སྣ་ཤེས་ཀྱི་སྣོམ་བྱ། ལུས་རེག་བྱའི་མཚན་ཉིད་ལ་ལུས་ཤེས་ཀྱི་རེག་བྱ་ཞེས་བཞག་ཡོད་རེད་བ། ད་རེག་བྱ་དེ་ཚོ་མཚན་ཉིད་དེ་ཚོ་རང་བཞིན་གྱིས་གྲུབ་ཡོད་མ་རེད། ཁོ་རང་གཟུགས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་དུས་གཟུགས་ཁོ་རང་འཇོག་བྱེད་དེ་ཡང་རང་མཚན་ཉིད་གྲུབ་ཡོད་མ་རེད་ཟེར་གྱི། ད་དེ་ནི་མ་མཚན་ཉིད་སྟོང་པ་ཉིད་འདི་ནས་བཤད་ཀྱི་ཡོད་རེད་རོ། མཚན་ཉིད་སྟོང་པ་ཉིད་ཟེར་དུས་ག་ལ། གཟུགས་སུ་རུང་བ་དེ་གཟུགས་ཀྱི་མཚན་ཉིད་ཡིན་ཙང་གཟུགས་སུ་རུང་བ་ཁོ་རང་རང་གི་མཚན་ཉིད་གྲུབ་པ་རེད་མ་རེད་ཟེར་ན་དེ་མ་རེད། དེ་ནས་རྣ་ཤེས་ཀྱི་མཉན་བྱ། རྣ་ཤེས་ཀྱི་མཉན་བྱ་དེ་ཡང་སྒྲ་ཡི་མཚན་ཉིད་ཡིན་ཙང་སྒྲ་ཡི་མཚན་ཉིད་དེ་རང་གི་མཚན་ཉིད་གྲུབ་པ་རེད་པས་ཟེར་ན་དེ་མ་རེད་ཟེར། ད་གཟུགས་རུང་ལ་སོགས་དངོས་མེད་གང་ཟེར་དུས་གཟུགས་སུ་རུང་བ་ལ་སོགས་པ་སོགས་ཁོངས་ནང་ལོགས་ག་རེ་ཟེར་ན། དེ་སྒྲ་ཡོད་རེད། དྲི་ཡོད་རེད། རོ་ཡོད་རེད། རེག་བྱ་ཡོད་རེད། དེ་ཚོ་གང་ག་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ཙང་རང་གི་མཚན་ཉིད་སྟོང་པ་ཉིད་ཟེར་ལ་རེད། རང་གི་མཚན་ཉིད་སྟོང་པ་ཉིད་ཟེར་དུས་སོ་སོ་གི་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་དེ་ཚོ་གི་འཇོག་བྱེད་ཀྱི་ཆོས་ཅིག་ཡོད་རེད། དེ་ལ་མཚན་ཉིད་ཟེར་གྱི་ཡོད་རེད། དེ་ཚོ་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་རང་གི་མཚན་ཉིད་སྟོང་པ་ཉིད། དེ་ཅིག་བྱས། ད་དེ་ནས་མར་གཟུགས་ཀྱི་མཚན་ཉིད་དང་དེ་ཚོ་མར་ཚོར་བ་ཕུང་པོ་ལྔ་བཞག་ཡོང་དུས་གཟུགས། ད་ཕུང་པོ་ལྔ་བཞག་ཡོང་དུས་མར་རྒྱས་བཤད་བཤད་ཡོང་དུས་རྩ་བ་དེ། རྒྱས་པར་མར་བཤད་ཡོང་དུས་རྩ་བ་དེ་རེད། གཟུགས་ནི་གཟུགས་རུང་མཚན་ཉིད་ཅན། ཚོར་བ་མྱོང་བའི་བདག་ཉིད་ཅན། འདུ་བྱེད་མཚན་མ་འཛིན་པ་སྟེ། འདུ་བྱེད་མངོན་པར་འདུ་བྱེད་པའོ། ཡུལ་ལ་སོ་སོར་རྣམ་རིག་པ། རྣམ་ཤེས་རང་གི་མཚན་ཉིད་དེ། སྡུག་བསྔལ་ཕུང་པོ་སྡུག་བསྔལ་མཚན་ཉིད་ཉིད། ཁམས་ཀྱི་བདག་ཉིད་འགྲོ་དྲུག་འདོད། འོ་དེ། ད་དེ་རྒྱས་བཤད་འདྲ་བོ་དེ་རེད་བ། མཚན་ཉིད་ཀྱི་ད་གཟུགས་ཀྱི་མཚན་ཉིད་དེ་མར་བཤད་ཡོང་དུས། ད་གཟུགས་རུང་ལ་སོགས་པ་ཟེར་མགོ་ལ་ཡང་འགྲོ་ཚར་བ། མཚན་ཉིད་རང་གི་མཚན་ཉིད་སྟོང་པ་ཉིད་འགྲོ་ཚར་བ། ད་གཟུགས་ཀྱི་མཚན་ཉིད་ག་རེ་རེད། ཚོར་བའི་མཚན་ཉིད་ག་རེ་རེད། ད་ང་ཚོ་ཕུང་པོ་ལྔ་ལ་སྦྱར་བས་ན་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། འོ་ད་དེ་ཚོ་གི་མཚན་ཉིད་ག་རེ་རེད་ཟེར་སྦྱོར་བ། ད་དེ་ཚོ་མར་གསུངས་བཞག་པ་དེ་རེད། གཟུགས་ནི་གཟུགས་རུང་མཚན་ཉིད་ཅན། གཟུགས་ཀྱི་ཕུང་པོ་ཟེར་ཡ་དེ་གཟུགས་སུ་རུང་བ། རེད་བ། གཟུགས་སུ་རུང་བའི་མཚན་ཉིད་ཅན་རེད། རེད་བ། གཟུགས་སུ་རུང་བ་ཟེར་དུས་ག་ལ་མཚན་ཉིད་རེད། གཟུགས་ཀྱི་ཕུང་པོ་ཟེར་དུས་མཚོན་བྱ་དེ་བྱས། མཚན་ཉིད་དེ་གཟུགས་སུ་རུང་བ། རེད་བ། གཟུགས་སུ་རུང་བ། ད་གཟུགས་སུ་རུང་བ་ལབ་དུས་ག་ལ་ད་ནང་གི་དབང་ཤེས་ཀྱི་ད་དབང་པོ་ཤེས་པའི་གི་ཡུལ་ལ་བཞག་ཏུ་རུང་བ། ད་དེ་འདྲའི་ཅིག་བྱེད་དུ་རུང་བ་ཅིག་རེད་བ། དབང་པོ་ཤེས་པ། བདག་རྐྱེན་དབང་པོ། དབང་པོ་ལ་བརྟེན་ནས་ནང་གི་བདག་རྐྱེན་དབང་པོ་ཅིག་ཡོད་རེད་བ། མིག་དབང་ནས་ལུས་དབང་གི་དབང་པོ་ལ་བརྟེན་ཡག་གི། དེ་ལ་འཕྲད་པར་བྱེད་ཡག་གི་གཟུགས་ཅིག་ལ་གཟུགས་སུ་རུང་བ་ཟེར། འོ་དེ་འདྲ་སྦྱར་ཆོག་མིན་འགྲོ་རེད་བ། གཟུགས་ནི་ཟེར་དུས་གཟུགས་ཀྱི་ཕུང་པོ་གི་མཚན་ཉིད་ག་རེ་རེད་ན་གཟུགས་སུ་རུང་བ་མཚན་ཉིད་ཅན་རེད་བ། ཨ་ནི་ཚོར་བའི་ཕུང་པོ་ཟེར་དུས་ཚོར་བ་ཟེར་རེད་བ། ཚོར་བ་ལབ་དུས་ད་ཚོར་བ་ཟེར་དུས་ག་རེ་སེམས་བྱུང་ཅིག་རེད། དེའི་མཚན་ཉིད་ག་རེ་རེད་ལབ་ཡོང་དུས། མྱོང་བའི་བདག་ཉིད། ཚོར་བ་ནི་མྱོང་བའོ་ཟེར་ལབ་ར། མྱོང་བ། རེད་བ། བདེ་བ་སྡུག་བསྔལ་བཏང་སྙོམས། མྱོང་བའི་ད་རང་རྒྱུད་ཀྱི་ད་ཅིག་གི་དབང་ཤེས་ཀྱི་ཕུང་པོ་ནས་ད་དབང་པོ་ཤེས་པ་ནི་ཡིད་ཀྱི་ཤེས་པའི་གི་ད་ཅིག་གི་ཤེས་པ་ལ་ཡིད་ཀྱི་ཤེས་པ་དང་། རེད་བ་ད། ཡིད་ཀྱི་ཤེས་པ་དང་དབང་པོ་ཤེས་པ་ལ་ད་ཅིག་གི་བདེ་སྡུག་ག་རེ་ཡིན་ན་མྱོང་བའི་བདག་ཉིད་ཅན་དེ་ལ་ཚོར་བ་ཟེར་གྱི་རེད། རེད་བ། ཚོར་བ་ལབ་དུས་ག་ལ་མྱོང་བའི་བདག་ཉིད་ཅན་རེད། རེད་བ། ད་མྱོང་བའི་བདག་ཉིད་ཅན། ཚོར་བ་མྱོང་བའི་བདག་ཉིད་ཅན། མྱོང་བའི་བདག་ཉིད་ཟེར་དུས་ད་ང་ཚོ་ཡིན་ན་དེ་རིང་སྐྱིད་པོ་འདུག་ཟེར་ཡོད་རེད་བ། དེ་རིང་ངའི་ལུས་བདེ་པོ་འདུག་ཟེར་དུས་ལུས་ཤེས་ཁོ་གི་ལུས་ཀྱི་ཤེས་པ་ལུས་ཀྱི་རྣམ་ཤེས་ཡོད་རེད་བ། ལུས་ཀྱི་རྣམ་ཤེས་དེ་དང་མཚུངས་ལྡན་བྱུང་བའི་ཚོར་བ་ཅིག་ཡོད་རེད་བ། བདེ་བ་མྱོང་མཁན་ཅིག་དང་སྡུག་བསྔལ་མྱོང་མཁན་ཅིག་དང་བཏང་སྙོམས་མྱོང་མཁན་ཅིག་རེད་བ། བཏང་སྙོམས་ཟེར་དུས་ག་ལ་བདེ་བའི་གི་ངོ་བོ་ཡང་མ་ཡིན་པ། སྡུག་བསྔལ་ངོ་བོ་མ་ཡིན་པ། བཏང་སྙོམས་ཟེར་དུས་ག་ལ་སྐྱེས་མ་སྐྱེས་ཀྱི་སྐད་ཆ་མེད་པ། ད་ཅིག་གི་ལུས་ཤེས་ཁོ་གི་ལུས་ཀྱི་རྣམ་པར་ཤེས་པ་དང་མཚུངས་ལྡན་བྱུང་བའི་ཚོར་བ་ཅིག་དེ་འདྲ་སྐྱེ་གི་ཡོད་རེད་བ། འོ་ད་མྱོང་བའི་བདག་ཉིད་ཅན་ཟེར་བ། འོ་ད་ཚོར་བ་མྱོང་བའི་བདག་ཉིད་ཅན། འདུ་ཤེས་མཚན་མར་འཛིན་པ་སྟེ་ཟེར་དུས་འདུ་ཤེས་ཟེར་དུས་ག་ལ་མཚན་མར་འཛིན་པ་ཟེར་དུས་ག་ལ་ཁྱད་པར་ཕྱེ་བ། དེ་དང་དེའོ་ཟེར་སྦྱོར་བ། དེ་དང་དེའོ་ཟེར་ཅིག་དཔེར་ན་མིག་གི་ཤེས་པ་གིས་ཅོག་ཙེ་འདྲ་བོ་མཐོང་གི་ཡོད་ན་ཀ་བ་ལས་ལོགས་སུ་ཅིག་ཅོག་ཙེ་བྱེད་ཀྱི་ཡོད་དུས་འདུ་ཤེས་བྱེད་ཀྱི་ཡོད་རེད། འདུ་ཤེས་ད་དབང་ཤེས་ཁོ་གི་འདུ་ཤེས་འབྱུང་གི་རེད་བ། དབང་ཤེས་ཁོ་གི་འདུ་ཤེས་ལབ་དུས་ག་ལ་དེ་འདྲ་ཅིག་གི་ག་རེ་ཟེར་བ། མིག་གི་ཤེས་པའི་གི་གཟུགས་མཐོང་ཡོང་དུས་དེ་མཚུངས་ལྡན་བྱུང་བའི་འདུ་ཤེས་དེ་ཉིད་ཀྱིས་ཆོས་གཞན་ཁྱད་པར་དུ་ཁྱད་པར་བྱས་ནས་ཆོས་དེ་འཛིན་པ་ཡིན་ཙང་འདུ་ཤེས་ཟེར། རེད་བ། འདུ་ཤེས་མཚན་མར་འཛིན་པ་སྟེ་ཟེར་དུས་ཁྱད་པར་བྱེད་པ། ཆོས་དེ་ལས་ཁྱད་པར་དུ་བྱེད་ཡ། ཆོས་ཀྱི་མཐོང་ཡག་གི་ཆོས་ཅིག་ཡོད་རེད་བ། གང་མཐོང་རྒྱུ་གི་ཆོས་དེ་ཆོས་གཞན་གྱི་ལས་ཁྱད་པར་དུ་ཕྱེ་ནས་འཛིན་པ་ཡིན་ཙང་། རིག་པ་ཡིན་ད་ཅིག་གི་ཤེས་པ་ཡིན་ཙང་ཤེས་པ་ཟེར་བ་རེད། འཛིན་པ་ཡིན་ཙང་ད་འདུ་ཤེས་མཚན་མར་འཛིན་པ་སྟེ། འདུ་ཤེས་ཟེར་ཡ་དེ་མཚན་མར་འཛིན་པ་བྱེད། འདུ་བྱེད་མངོན་པར་འདུ་བྱེད་པའོ་ཟེར་ཏེ་འདུ་བྱེད་ཕུང་པོ་ཟེར་སྦྱོར་བ། ཕུང་པོ་ལྔ་ནང་ལ་འདུ་བྱེད་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ལབ་དུས་ག་ལ་ད་རྒྱུ་རྐྱེན་མང་པོ་ཅིག་འདུས་ནས་ད་ཅིག་གི་གཡོ་བར་བྱེད་མཁན་ཅིག་ལ་འདུ་བྱེད་ཀྱི་ཕུང་པོ། འདུ་བྱེད་རྒྱུ་རྐྱེན་གྱིས་གཡོ་བར་བྱེད་མཁན་ཅིག་ལ་འདུ་བྱེད་ཀྱི་ཕུང་པོ་རེད་བ། རྒྱུ་དང་རྐྱེན་གྱིས་འདུས་ནས་གཡོ་བར་བྱེད་མཁན་གྱི་ད་དངོས་པོ་ཞིག་ལ་འདུ་བྱེད་ཀྱི་ཕུང་པོ་ཟེར་རེད་བ། ད་འདུ་བྱེད་ཕུང་པོ་ལབ་དུས་ག་ལ་ད་ཚོར་བ་མ་ཡིན་པ། གཟུགས་མ་ཡིན་པ། རྣམ་ཤེས་མ་ཡིན་པ། འདུ་ཤེས་མ་ཡིན་པའི་གི་ད་འདུས་བྱས་ཆོས་ཐམས་ཅད་འདུ་བྱེད་ཕུང་པོ་ནས་བཞག་གི་ཡོད་རེད་བ། བྱས་ཙང་འདུ་བྱེད་ཀྱི་ཕུང་པོ་ལབ་དུས་མངོན་པར་འདུ་བྱེད་པ་ལབ་དུས་ག་ལ་རྒྱུ་རྐྱེན་གྱིས་འདུས་པ། རྒྱུ་དང་རྐྱེན་གྱིས་འདུས་ནས་དེ་ནས་ཅིག་གི་གཡོ་བའི་གི་ད་ཆོས། གཡོ་བ་ཟེར་ནས་ད་མི་བརྟན་པར་བྱེད་པའི་ཆོས་རེད་བ། རྒྱུ་རྐྱེན་གྱིས་འདུས་ཤིང་ད་མི་བརྟན་པར་བྱེད་པའི་ཆོས་ཅིག་ལ་འདུ་བྱེད་ཀྱི་ཕུང་པོ་ཟེར་བཞག་ཡོད་ས་རེད། དེ་ནས་ཡུལ་ལ་སོ་སོར་རྣམ་རིག་པ། རྣམ་ཤེས་རང་གི་མཚན་ཉིད་དེ་ཟེར་དུས་ཡུལ་ལ་སོ་སོར་རྣམ་རིག་པ་ལབ་དུས་ག་ལ་ཡུལ་དེ་ལ་ཡང་ཡུལ་དྲུག་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ཡོད་རེད། རེད་བ། ཆོས་ཀྱི་སྐྱེ་མཆེད་ཟེར་ནས་དབང་ཤེས་ལྔ་དང་ཡིད་ཀྱི་ཤེས་པ་དེ་ཚོ་རྣམ་ཤེས་དེ་ཚོ་གིས་ཡུལ་ལ་སོ་སོ་ཟེར་ཡུལ་ལ་སོ་སོར་རིག་ནས་ད། དབང་ཤེས་མིག་ཤེས་ཀྱིས་གཟུགས་དབྱིབས་དང་ཁ་དོག་རིག་གི་ཡོད་རེད། ད་སོ་སོར་རིག་ནས་དེའི་དོན་འཛིན་པའི་གི་ད་དེའི་གི་དོན་དག་འཛིན་པའི་ཤེས་པ་དེ་ལ་རྣམ་ཤེས་ཟེར་གི་རེད། རེད་བ། ངོ་བོ་ཙམ་རིག་པ། སེམས་བྱུང་དེ་ཚོ་གིས་ཡུལ་དེ་དང་དེ་གི་ཁྱད་པར་དུ་ཕྱེ་མཁན་ཅིག་ཆགས་བསྡད་ཡོད་རེད་བ། ད་རྣམ་ཤེས་ཟེར་དུས་ག་ལ་གཙོ་སེམས་རེད། རྣམ་ཤེས་གཙོ་སེམས་དེ་ཚོ་གང་མིང་གི་རྣམ་གྲངས་ཡིན་དུས་ཡུལ་ཁོ་རང་གི་ད་ངོ་བོ་གང་ཡོད་པ་དེ་རིག་བསྡད་མཁན་གྱི་ཤེས་བསྡད་མཁན་ བདག་རྐྱེན་དབང་པོ་ལ་བརྟེན་ནས་ཤེས་དེ་ཉིད་ཀྱི་ད་རྣམ་ཤེས་ཅིག་ལ་དེ་ནས་ཡུལ་ལ་སོ་སོར་རྣམ་རིག་པ། ད་དེ་རྣམ་ཤེས་ཀྱི་མཚན་ཉིད་རེད། རེད་བ། རྣམ་ཤེས་ཟེར་ནས་ག་རེ་རེད་ཟེར་ན། ཡུལ་སོ་སོ་རྣམ་པར་ཕྱེ་ནས་དེ་ནས་དེའི་ངོ་བོ་ཙམ་རིག་མཁན་ཅིག་ལ་རྣམ་ཤེས་ཟེར་གྱི་ཡོད་རེད། དེའི་མཚན་ཉིད་དེ་ད་རིག་པ་བྱེད་མཁན་དེ་རིག་པ་བྱེད་པ་ཟེར་དུས་ག་ལ་མཚན་ཉིད་བྱས། རྣམ་ཤེས་ལབ་དུས་མཚོན་བྱ་རེད་བ། དེ་རྣམ་ཤེས་དེ་རེད། རྣམ་ཤེས་དེ་དེ་འདྲས་ཅིག་བཞག་དགོས་རེད། རྣམ་ཤེས་རང་གི་མཚན་ཉིད་དོ། ད་དེ་ཡན་ཆད་ཀྱི་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་གི་མཚན་ཉིད་དེ་མར་རྒྱས་པར་བཤད་པ་རེད། རེད་བ། དེའི་སྔོན་དེ་ལ་ཡ་ཚིགས་བཅད་ཚིག་རྐང་གཉིས་འདུག་བ། རྐང་པ་གཉིས། རྐང་པ་གཉིས་ཀྱི་ནང་ལོགས་ལ་རང་གི་མཚན་ཉིད་སྟོང་པ་ཉིད་བཤད་པ་རེད། རང་གི་མཚན་ཉིད་སྟོང་པ་ཉིད་ཟེར་དུས་གཟུགས་ནས་རྣམ་ཤེས་བར་གྱི་མཚན་ཉིད་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ཙང་། དེ་འདྲ་བའི་གི་སྟོང་གཞི་ཆོས་ཅན། གཟུགས་ཀྱི་མཚན་ཉིད་ནས་རྣམ་ཤེས་མཚན་ཉིད་བར་གྱི་མཚན་ཉིད་དེ་ཚོ་སྟོང་གཞི་ཆོས་ཅན་བྱས། དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་མཚན་ཉིད་ཀྱི་སྟེང་གི་སྟོང་ཉིད་ཡིན་ཙང་རང་གི་མཚན་ཉིད་སྟོང་པ་ཉིད་བཞག་རེད། ད་དེ་བྱས། དེ་འདྲ་བའི་ཕུང་པོ་ལྔ་པོ་དེ་ག་འདྲ་ཅིག་རེད་ལབ་པས་ན། སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་རང་བཞིན་ཟེར་དུས་ཕུང་པོ་སྡུག་བསྔལ་རང་མཚན་ཉིད། ད་ཕུང་པོ་དེ་ཉེ་བར་ལེན་པའི་ཕུང་པོ་ལྔ་ཅིག་འདུག་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་རང་བཞིན་རེད་ད། ལས་ཉོན་གྱི་གཞན་དབང་ཅན། ད་མཚན་ཉིད་ཕུང་པོ་གི་ད་ཅིག་གི་ཉེ་བར་ལེན་པའི་ཕུང་པོ་མཚན་ཉིད་ཤོད་ལབ་ན། ད་ཉེ་བར་ལེན་པའི་ཕུང་པོ་དེ་ད་ཅིག་གི་སྡུག་བསྔལ་གྱི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལས་ཉོན་གྱི་གཞན་དབང་ཅན་ཡིན་ཙང་ཕུང་པོ་སྡུག་བསྔལ་རང་མཚན་ཉིད། རེད་བ། རེད་བ། ཕུང་པོ་སྡུག་བསྔལ་རང་མཚན་ཉིད། ཁམས་ཀྱི་བདག་ཉིད་འགྲོ་དྲུག་འདུས། ཁམས་ཀྱི་བདག་ཉིད་འགྲོ་དྲུག་འདུས་ཟེར་དུས་ག་ལ་ཕུང་པོ་ཁོ་རང་ཡང་སྡུག་བསྔལ་རང་བཞིན། སྡུག་བསྔལ་གྱི་ད་སྡུག་བསྔལ་ཆགས་བསྡད་ཡོད། ད་ཕུང་པོ་ཁོ་རང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་སྡུག་བསྔལ་རང་བཞིན། དེ་ནས་ཉེ་བར་ལེན་པའི་ཕུང་པོ་ལྔ་སྒྲུབ་ཡ་ལ་ཡང་ང་ཚོ་ཁམས་འདི་ཚོ་སྒྲུབ་དགོས་ཀྱི་འདུག་ཁམས་ལ་བརྟེན་ནས་ཕུང་པོ་སྒྲུབ་དགོས་ཡོད་ར། ཁམས་དེ་ག་རེ་ཟེར་ན། ཁམས་ལབ་དུས་ག་ལ་ང་རང་ཚོ་གཟུགས་ཀྱི་ཕུང་པོ་སྒྲུབ་ཡ་གི་རྩ་བའི་གི་རྒྱུ་རྩ་བ་འདྲ་པོ་དེ་ག་རེ་ཟེར་ན་ཁམས་བཞི་དེ་རེད་བ། ཁམས་བཞི་མ་རེད། ད་ཁམས་བཞི་རེད་བ། ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་རེད་བ། ད་དེ་ཚོ་ཡང་སྡུག་བསྔལ་གྱི་རང་བཞིན། དེ་ཚོ་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པ་འདུས་ཟེར་གྱི་ཡིན་ས་རེད། ཁམས་ཀྱི་བདག་ཉིད་འགྲོ་དྲུག་འདུས་ཟེར་དུས་ག་ལ། འགྲོ་ཟེར་དེ་གནས་པའི་རིང་དེ་ལ་ང་ཚོ་ལ་འཇིགས་སྣང་སླེབས་ཀྱི་ཡོད་རེད་བ། འགྲོ་ཡོད་རེད་བ། འགྲོ་ཟེར་ཡ་ཅིག་ང་ཚོ་དཔེ་འཇིགས་པ་སྐྱེ་ས་ཅིག་མ་རེད། འགྲོ་འཇིགས་པ་སྐྱེ་ས་ཅིག་སོ་སོའི་དུས་ཡང་གནས་ཁང་འདྲ་པོ་ཅིག་གནས་ཡོད་ན་དུས་ནམ་ཡང་དེ་ལ་ཡ་མི་དེ་ལ་སྐྱིད་པོ་ཡོད་མ་རེད་བ། མེད་པ་ཡིན་དུས་ག་ལ་ཁམས་དང་དེ་འདྲའི་ལ་བརྟེན་ནས་ཁམས་བཞི་ལ་བརྟེན་ཚར་བའི་རྗེས་ལ་ང་རང་ཚོ་མེ་ཁམས་རླུང་ཁམས་འབྱུང་ད་མེ་ཆུ་རླུང་ས་འོ་ད་དེ་འདྲའི་ཞིག་ཁམས་དེ་ལ་བརྟེན་ཚར་བའི་རྗེས་ལ་དེ་ནི་ང་ཚོ་དུས་ནམ་ཡང་བདེ་སྐྱིད་ཀྱི་སྐབས་མེད་པ་རེད་བ། རེད་བ། བདེ་སྐྱིད་ཡོད་པ་ཡིན་ན་བདེ་སྐྱིད་དེ་འགྱུར་བའི་བདེ་སྐྱིད་ཅིག་མ་གཏོགས་གཏན་གྱི་བདེ་སྐྱིད་ཅིག་མི་འདུག་བ། མེད་པ་ཡིན་དུས་ག་ལ་ཁམས་ཀྱི་བདག་ཉིད་འགྲོ་དྲུག་འདུས་ཟེར་དུས་ག་ལ། ད་ལུས་ཀྱི་ཕུང་པོ་ཕུང་པོ་ལྔ་སྒྲུབ་ཡག་གི་ད་ཕུང་པོ་ལྔ་ཟེར་ནི་མེད་དུ་སྒྲུབ་ཡག་གི་རྐྱེན་བྱེད་མཁན་རྒྱུ་གཙོ་བོ་འདྲ་པོ་ཅིག་ད་ཁམས་བཞི་དེ་བཞག་ཡོད་རེད་བ། མ་གི་འབྱུང་བ་བཞིའི་ཁམས་དེ་ཡོད་པ་ཡིན། དེ་ཅིག་གི་ཁམས་བཞི་འདུས་ཡོང་དུས་དེ་ནས་གཟུགས་ཐོ་སོ་ཚུལ་འཆམ་པོ་ཆགས་འགྲོ་ཡ་དང་དེ་འདྲ་ཡོང་གི་ཡོད་རེད་བ། གཟུགས་འཆམ་པོ་ཆགས་འགྲོ་ཡ་དང་གཟུགས་རྦད་དེ་བརྟན་པོ་གནས་ཐུབ་ཡ་ལ་སོགས་པ་དང་། གཡོ་འགུལ་བྱེད་ཐུབ་ཡ་ལ་སོགས་པ་དང་དེ་ཚོ་གང་ག་ལ་རྐྱེན་བྱེད་མཁན་འདྲ་པོ་དེ་འབྱུང་བཞིའི་ཁམས་དེ་ཡིན་པ་ཡིན་ཙང་། ད་འབྱུང་བཞིའི་ཁམས་ཁོ་རང་རང་བཞིན་ག་འདྲ་ཅིག་རེད་ལབ་དུས་སྡུག་བསྔལ་གྱི་རང་བཞིན་ཅིག་རེད་བ། དེ་འདྲ་བྱ་ཆོག་ས་རེད་བ། སྦྲུལ་གདུག་པ་གནས་པ་ནང་བཞིན་དེ་ནི་ཁམས་བཞི་དེ་ཡོད་པ་ཡིན། ཁམས་བཞི་དེ་ལ་བརྟེན་ཚར་བའི་རྗེས་ལ་ཁམས་དེ་ལ་བརྟེན་ཚར་བའི་རྗེས་ལ་དེ་འདྲ་བའི་གང་ཟག་དེ་དུས་ནམ་ཡང་བདེ་བ་རང་མཚན་པ་ཅིག་མེད་པ་ཡིན་ཙང་འགྲོ་དྲུག་འདུས། འོ་ད་དེ་ཡན་ཆད་ཀྱི་རྩ་བ་འདི་ནང་ལོགས་ལ། གཟུགས་ནས་རྣམ་ཤེས་བར་གྱི་མཚན་ཉིད་དེ་སྦྱར་རེད། དེ་ནས་ཉེ་བར་ལེན་པའི་ཕུང་པོ་ཁོ་རང་རང་བཞིན་དེ་ག་འདྲ་ཅིག་རེད་ལབ་ཡོང་དུས་ག་ལ་སྡུག་བསྔལ་གྱི་མཚན་ཉིད་ཅན་སྡུག་བསྔལ་གྱི་རང་བཞིན་རེད། ད་ཉེ་བར་ལེན་པའི་ཕུང་པོ་དེ་ད་ལྟ་གཟུགས་ཀྱི་ཕུང་པོ་ཡར་སྒྲུབ་ཡག་གི་རྒྱུ་གཙོ་བོ་འདྲ་བ་དེ་ག་རེ་རེད་ལབ་པས་ན། རྒྱུ་གཙོ་བོ་ཟེར་ནས་ད་ཉེ་བར་ལེན་པའི་ཕུང་པོ་དེ་ཡར་རྡོག་རྡོག་ཆགས་ཡ་དང་མཁྲེགས་པོ་ཆགས་ཡ་དང་རེད་བ། ཅིག་ཉེ་བར་ལེན་པའི་ཕུང་པོ་དེ་གཡོ་འགུལ་བྱེད་ཡ་ལ་སོགས་པ་ཡོང་ཡ་གི་རྩ་བ་འདྲ་པོ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་ཁམས་བཞི་དེ་རེད་བ། ཁམས་བཞི་ཡང་ཁམས་ལྔ་རེད་བ། ད་ས་ཆུ་མེ་རླུང་རེད་བ། ད་ཁམས་བཞི་དེ་ཁམས་བཞི་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཁམས་བཞི་དེ་ནས་ཁམས་བཞི་ལ་བརྟེན་ནས་ཡོད་པ་ཡིན་ཙང་ཁམས་བཞི་པོ་དེ་ཡང་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་བདེ་བའི་རང་བཞིན་ཅིག་མ་རེད་ཟེར་ཡ་ཅིག་འོ་ད་དེ་འདྲས་ཅིག་བཞག་ཆོག་གི་ཟེར། ད་དེ་ཡིན་དུས་རྩ་བ་དེ་བར་དུ་རེད་བ། མཚན་ཉིད་བར་དུ།